ཨོ་ཡ། ད་ད་ལྟ་ང་ཚོ་ས་དཔྱད་རིག་པའི་གི་གནམ་དང་ལམ་དང་ཆུ་གསུམ་ལ་དེ་ནས་ད་སྐོར་ལ་ཞུ་གི་ཡོད་རེད། དེ་ཡིན་དུས་དེ་ནས་ད་དང་པོ་ངས་གནམ་གྱི་སྐོར་ལ་ཞུ་གི་ཡིན། ཨོ་དེ་ཡིན་དུས་དེ་ནས་ས་མཁན་རབ་ཀྱིས་གནམ་དཔྱད། འབྲིང་གིས་ས་དཔྱད་ཟེར་གི་ཡོད་རེད། ཨོ་དེ་ཡིན་དུས་ཙམ་པ་ལ་དེ་ནས་ད་ང་རང་ཚོ་གི་དང་པོ་དེ་གནམ་གྱི་དེ་ནས་ད་དཔྱད་པ་དེ་གི་ཐོག་ནས། ཨོ་ངས་མར་ཞུ་ཡག་རྒྱུ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ད་གན་རྐྱལ་དུ་ཉལ་ནས་གནམ་དཔྱད་ཟེར་གི་ཡོད་རེད། ད་གནམ་དཔྱད་དུས་ཁོ་ཚིགས་གན་ལ་རྒྱག་བྱས་ནས་གནམ་དཔྱད་དགོས་ཡག་ཨོ་དེ་འདྲ་ཡོང་འདུག་ད་གནམ་དེ་ལ་དཔྱད་པ་ཡིན་ན་གནམ་དེ་ལ་ད་བཟང་ངན་གཉིས་ཀྱི་དེ་ནས་གནམ་དཔྱད་ཀྱི་ཐོག་ནས་མར་ད་ཞུ་གི་ཡོད་རེད། དེ་ཡིན་དུས་ད་དང་པོ་དེ་ང་རང་ཚོ་གི་གནམ་བཟང་པོ་གི་ཐོག་ནས་ད་ག་འདྲ་ཡོད་པ་དེ་གི་ཐོག་ནས་དེ་ནས་ངས་མར་ད་ཞུ་ཡག་དེ་རེད། དེ་ཡིན་དུས་ད་དང་པོ་གནམ་བཟང་ས་གི་ཐོག་ནས་མར་ཅིག་ཞུ་བ་ཡིན་ན། དེ་ནས་ད་ང་རང་ཚོ་གི་གནམ་དར་དཀར་ཚ་བ་འདྲ་བ་ནི་བཟང་ཟེར་དུས་དེ་ནས་ད་དར་དཀར་བརྐྱངས་བཞག་པ་འདྲ་བ་དེ་ལ་ཏོག་ཙམ་འཁྱོག་གི་འཁྱོག་པ་ཡོང་ན་དར་དཀར་བརྐྱངས་པ་འདྲ་བ་རེད། ཡང་དེ་ལ་འཁྱོག་རྩ་བ་ཉིད་ནས་མེད་བསྡད་པ་མར་དྲང་པོ་དྲང་བཞག་ཡིན་ན་ཡང་གནམ་རལ་གྲི་འདྲ་བ་ཆགས་འགྲོ་ཡག་གི་ཉེན་ཁ་ཡོད་དུས་འོ་དེ་ཚོ་ལ་ཡང་ཁོ་བལྟ་དགོས་ཡག་འོ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་འདུག་དེ་ནས་ད་ང་རང་ཚོ་གི་ད་གནམ་ཟླ་བ་ཡར་གྱི་འདྲ་བ་ནི་བཟང་ཟེར་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་འདྲ་བྱས་ནས་ཡར་ཟླ་བ་ཡར་ཤར་བསྡད་པ་འདྲ་བ། འོ་ད་དེ་འདྲ་ཡོད་པ་ཡིན་ན་ད་གནམ་དེ་བཟང་གི་ཡོད་རེད། དེ་ནས་ད་གནམ་འཁོར་ལོ་རྩིབས་བརྒྱད་འདྲ་བ་ཡོད་པ་ཡིན་ན་ད་གནམ་ཡག་པོ་རེད། ད་ས་པད་མ་འདབ་བརྒྱད་ཡོད་ན་གནམ་འཁོར་ལོ་རྩིབས་བརྒྱད་རེད། དེ་ཡིན་དུས་ཙམ་པ་ལ་རི་རྡོ་གི་རྡོ་གི་ཆུང་ངུ་ཆུང་ངུ་དེ་འདྲ་གི་ད་གང་ལྟར་ན་རི་ལབ་པ་ཡིན་ན་འདྲ་ད་ཆུང་ངུ་ཆུང་ངུ་སྒོ་རྡོ་ཟེར་མཁན་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གང་ལྟར་ན་རི་འཛུགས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 ་ད་ཕྱོགས་བཞི་མཚམས་བརྒྱད་ནས་བསྐོར་བསྡད་རྒྱུ་དེ་འདྲ་ཡོད་ན་ཡང་གནམ་ལ་བལྟས་པ་ཡིན་ན་གནམ་འཁོར་ལོ་རྩིབས་བརྒྱད་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཡང་གནམ་ཟུར་ཆི་ཟེར་གི་རེད། གནམ་ཟུར་སྦོམ་ནི་འཁོར་ལོའི་རྩིབས་ཟེར་གི་ཡོད་རེད། གནམ་གྱི་ཟུར་དེ་ཚོ་སྦོམ་དགོས་ཡོད་རེད། གནམ་གྱི་ཟུར་དེ་དེ་འདྲ་རེད་ནི་ཁྲ་བོའི་མ་འདི་འདྲ་ཆགས་སོང་བ་ཡིན་ན་གནམ་ཟུར་གཤིན་རྗེ་མཆེ་བ་ཟེར་ཡ་དེ་ཆགས་འགྲོ་གི་ཡོད་པ་ཡིན་དུས་ཡང་དེ་ཙམ་གྱིས་ཡག་གི་ཡོད་མ་རེད། དེ་ཡིན་དུས་དེ་ཚོ་ལ་ཡང་དོ་སྣང་བྱེད་དགོས་ཡ་འོ་རྒྱུ་དེ་འདྲ་ཅིག་རེད། དེ་འདྲ་ཅིག་ཡོད་པ་ཡིན་ན་གནམ་ཡག་པོ་རེད། ད་གནམ་ཟླུམ་པོ་ལྷ་ང་འདྲ་བ་ཡོད་པ་ཡིན་ན་གནམ་ཡག་པོ་རེད། དེ་ཡིན་དུས་ད་ས་འདི་འདྲ་བྱས་ནས་ཁོག་ཁོག་གི་ནང་ལོགས་ལ་ཡོད་པ་ཡིན་ན་གནམ་ཡར་བལྟས་པ་ཡིན་ན་གནམ་ཟླུམ་པོ་ཆགས་འགྲོ་གི་ཡོད་རེད་བ། ད་གནམ་ཟླུམ་པོ་ཡོད་པ་ཡིན་ན་དཔེ་ཡག་པོ་རེད། འོ་གནམ་དེ་ནས་གནམ་ནེམ་འདྲ་འདྲ་བའི་གི་གཡས་ཡོད་ན་ཡག་པོ་རེད། གནམ་ནས་ཡར་ན་མར་ན་ཁྲ་བོའི་བྱས་བྱས་ནས་ད་ཆི་ཟེར་གི་རེད། གནམ་གྱི་དཀྱིལ་དེ་འདི་འདྲ་བྱས་ནས་སྦོམ་པོ་ཡོད་ན་འོ་དེ་ནས་དེ་ཡག་པོ་ཡོད་རེད། འོ་རྒྱུ་དེ་འདྲ་ཅིག་རེད་ད། དེ་ཡིན་དུས་གནམ་ནེམ་འདྲ་འདྲ་བ་དང་བུ་མཐིང་འདྲ་བ་དང་གྲུ་བཞི་ཡང་དེ་ཚོ་ཁོ་མ་ནོར་བ་བྱེད་དགོས་ཡ་དེ་འདྲ་ཅིག་རེད། ད་གནམ་རླབས་ཕྲེང་འདྲ་བ་ཟེར་དེ་ཡ་འདི་ཁོ་གྲུ་བཞི་གི་དབྱིབས་སུ་ཡོད་ན་ད་ཡག་པོ་ཡོད་རེད། དེ་ནས་གནམ་རྒྱལ་མཚན་འདྲ་བའི་གི་དབྱིབས་ཡོད་པ་ཡིན་ན་འོ་གནམ་ཡག་པོ་རེད། དེ་ནས་ད་ང་རང་ཚོ་གི་ཆི་ཟེར་གི་རེད། ད་གཟོད་གནམ་གྲུ་བཞི་ཡོད་པ་ཡིན་ན་ཡང་རྒྱལ་པོའི་གི་ལས་འགྲུབ་ས་ད་དེ་འདྲ་ཡིན་ཟེར་གི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་ང་རང་ཚོ་གི་གནམ་དེ་ད་ནུབ་གནམ་ཤར་དུ་རྒྱུ་ཟེར་ཡ་གི་གནམ་དེ་ཡོད་པ་ཡིན་ན་གནམ་དེ་ཡག་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་གནམ་མ་ཡི་བུ་ཁྲི་འདྲ་ཟེར་རེད། ཤར་གི་ཕྱོགས་གི་གནམ་དེ་ཆེན་པོ་ཡོད་དེ་རྒྱ་ནུབ་གི་གནམ་དེ་ཅུང་ཙམ་ཕྲ་བ་ཡོད་པ་ཡིན་ན་དེ་ནུབ་གནམ་ཤར་ལ་རྒྱུ་མ་ཡི་བུ་ཁྲི་འདྲ་ཟེར་རེད། གནམ་གྱི་དམུ་ཐག་ཡང་ཆགས་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་དེ་གནམ་དེ་ཡག་པོ་ཡོད་རེད། དེ་ཡིན་དུས་དེ་ཚོ་གནམ་ད་ཡག་པ་གི་གྲས་ལ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནས་ད། དེ་ཚོ་གི་གནམ་དེ་ཚོ་ལ་ཆི་ཟེར་གི་རེད། དེ་ནས་ད་མི་བརྒྱ་སྟོང་ཕྲག་འཕེལ་བའི་གི་དེ་ནས་ད་གནམ་ཡིན་ཟེར་གི་ཡོད་རེད། དེ་འདྲའི་གི་གནམ་གི་ཡོད་ལ་ཡོད་པ་ཡིན་ན་ད་མི་རྟ་སྟོང་ཕྲག་འོ་ད་འཕེལ་གི་ཡོད་ཟེར་གི་ཡོད་རེད། འོ་རྒྱུ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་ད། ང་རང་ཚོ་གི་གནམ་གི་ཐོག་ལ་དཔྱད་ནས་བཤད་བཞག་པ་ཡིན་པ་ཡིན་ན་དེ་ནས་ད་གནམ་ལུག་ཉལ་བ་འདྲ་བ་འོ་ད་དེ་འདྲ་ཅིག་ཡོད་པ་ཡིན་ན་ད་གནམ་ལུག་ཉལ་ཟེར་བ་ཡ་དེ་གནམ་བཟང་པོ་ཡིན་ཟེར་གི་ཡོད་རེད། ད་གནམ་ལུག་ཉལ་ཟེར་ཡོང་དུས་ཙམ་པ་ལ་ད་རྐང་ལག་བཞི་དེ་འདི་འདྲ་བྱས་ནས་ཕར་བརྐྱངས་བསྡད་པའི་གི་བཟོ་འདྲ་ཅིག་དེ་ནས་ཚུར་བཅད་ནས་འདི་འདྲ་བྱས་ནས་ཅིག་ཟླུམ་པོ་གི་གཡས་གཡོན་འདྲ་པོ་ཅིག་ཡོད་པ་ཡིན་ན་དེ་གནམ་ཡག་པོ་རེད། དེ་ནས་གནམ་རུ་སྦལ་འདྲ་བ་འོ་ད་དེ་འདྲའི་གི་ཅིག་དབྱིབས་སུ་འོ་ད་གནམ་རུ་སྦལ་འདྲ་བའི་གི་དབྱིབས་ཡོད་པ་ཡིན་ན་འོ་གནམ་དེ་ཡག་པོ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་གནམ་གི་རིགས་དེ་ད་གནམ་ཡག་པོ་རེད། དེ་ནས་གནམ་གཡུང་དྲུང་འདྲ་བ་ཡོད་ན་དཔེ་ཡག་པོ་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་ད་ཆོས་སྤྱོད་སྒོམ་གསུམ་འཕེལ་བའི་ས་ཟེར་ནས་དེ་ནས་ད་མཚམས་བསྙེན་སྒྲུབ་དང་ག་རེ་བྱས་པ་ཡིན་ན་ད་དེ་ན་ལ་ད་ཡག་པོ་ཡོང་ཟེར་གི་ཡོད་རེད། དེ་ནས་གནམ་གཡུང་དྲུང་འདྲ་བ་ཟེར་དུས་ཕྱོགས་བཞི་ལ་རི་འདི་འདྲའི་འཛུགས་འཛུགས་བཞི་ཡོད་པ་ཡིན་ན་དེའི་དཀྱིལ་དེ་གནམ་རྒྱ་གྲམ་འདྲ་པོ་ཆགས་ཡོད་རེད་བ། འོ་ད་དེ་ལ་གནམ་གཡུང་དྲུང་འདྲ་བ་ཟེར་ཡ་དེ་འོ་ངོས་འཛིན་ཐུབ་དེ་དེ་འདྲ་ཅིག་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་གནམ་དེ་དཔེ་ཧ་ལས་པའི་གི་དེ་ནས་གནམ་ཡག་པོ་ཡིན་ཟེར་གི་ཡོད་རེད། ད་དེ་ང་རང་ཚོ་གི་ཆི་ཟེར་གི་རེད། གནམ་ད་བཟང་པོ་གི་ཕྱོགས་ནས་བཤད་བཞག་ཆོག་གི་གནམ་དེ། དེ་འདྲ་རེད། ད་གནམ་ངན་པ་གི་ཚོགས་ནས་ད་ཞུ་བ་ཡིན་ན་དེ་ནས་ང་རང་ཚོ་གི་ཅི་ཚོ་གི་རེད། ད་གནམ་བཟང་གཤིན་རྗེ་འཆར་བ་ཟེར་དེ་ཡ་དེ་རེད། ད་དེ་འདྲ་ཡོད་པ་ཡིན་ན་དགྲ་དང་ན་ཚ་ད་གང་ཅི་ཐད་ན་ཡིན་ན་དཔེ་སྡུག་ཅག་ཡོད་ཟེར་གི་ཡོད་རེད། ད་འབྱུང་བའི་གི་སྒྲུང་ཆེན་བཞི་གི་ནང་ལོགས་ནས་གཅིག་རེད་བ། དེ་ཡིན་དུས་ད་བྲག་རི་ཡིན་ན་རེད། སྤང་རི་ཡིན་ན་རེད། འདི་འདྲའི་གི་འཛུགས་འཛུགས་གཉིས་ཀྱི་བར་རོ་ནས་གནམ་འཆར་བ་འདྲ་བ་མ་མཐོང་བསྡད་པ་ཡིན་ན་གནམ་བཟང་གཤིན་རྗེ་འཆར་བ་ཟེར་དེ་ཡ་དེ་རེད། ད་དེ་འདྲའི་གི་གནམ་ཡོད་པ་ཡིན་ན། དེ་ནས་དེ་ད་གནམ་དེ་ཡག་པོ་ཡོད་མ་རེད། རྒྱུ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་རང་ཚོ་གི་ཅིག་ད་གནམ་ན་བུ་མཐིང་འདྲ་བའི་གི་གནམ་ད་དེ་འདྲ་ཡོད་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ཕར་ལོགས་ཚུར་ལོགས་གཉིས་དེ་ད་གྲུ་བཞི་ནར་མོ་ལ་བུ་མཐིང་འདྲ་བ་ལབ་ཡོད་རེད། ད་དེ་འདྲའི་གི་གནམ་བུ་མཐིང་འདྲ་པོ་ད་དེ་འདྲ་ཡོད་པ་ཡིན་ན་ཅིག་ད་གནམ་དེ་ཡག་པོ་མིན་ཟེར་གི་ཡོད་རེད། དེ་ནས་གནམ་ཟུར་གསུམ་ད་དེ་འདྲ་རེད་ན་གནམ་ཡག་པོ་མིན་ཟེར་གི་ཡོད་རེད། ཡ། དེ་ནས་ད་གནམ་ཟུར་གསུམ་ཡོད་པ་ཡིན་ན་ཅི་ཚོ་གི་རེད། དེ་ནས་གནམ་ཟུར་གསུམ་གི་ནང་ལོགས་ལ་མི་སྡིག་ཅན་སྐྱེ་ཟེར་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་ཡང་མི་དེ་ཚོ་ཅིག་གཏུམ་དྲག་ཅན་འདྲ་པོ་ད་དགེ་བའི་ཚོགས་ལ་དེ་ཙམ་ཅིག་མི་བདེ་ཉིན། འོ་ད་དེ་འདྲའི་གི་མི་སྐྱེ་ཟེར་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ན་གནམ་དེ་ཡག་པོ་ཡོད་མ་རེད། འོ་དེ་རེད། དེ་ནས་ད་གནམ་ཕྱི་པགས་བརྡལ་བཞག་པ་འདྲ་བ་བསྡུས་བཞག་པ་འདྲ་བ་ཡོད་ན་ཤི་ཆད་རྒྱུན་མི་འཆད་ཟེར་གི་ཡོད་རེད། ད་དེ་གནམ་དེ་ཡག་པོ་མ་རེད། གང་ལྟར་ནི་ད་ཁོ་ད་ང་ཚོ་གི་ཕྱི་པགས་བརྡལ་བཞག་རྒྱུ་ད་ཤི་གི་རེད་བ། འོ་དེ་འདྲ་བའི་གི་གཡའ་ཡོད་པ་ཡིན་ན་དེ་ནི་གནམ་དེ་ཡག་པོ་མ་རེད། དེ་ནས་ད་ཡུགས་ས་མ་ཡི་སྐྲ་ལོ་འདྲ་བའི་གི་གནམ་གི་གཡའ་ཡོད་པ་ཡིན་ན་ཡག་པོ་ཡོད་མ་རེད། ཡུགས་ས་མ་ཡི་སྐྲ་ལོ་ཟེར་དེ་ཚོགས་བཅད་ནས་རི་མང་པོ་འདི་འདྲ་བྱས་ནས་རབ་ལ་མ་འདི་འདྲ་བྱས་བསྡད་རྒྱུ་དེ་པ་ནི་དེ་ནི་གནམ་ཚང་མ་ཁྱེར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 ་མང་པོ་མ་ཐོན་བསྡད་གི་རེད་བ། དེ་དེ་ནས་ཡུགས་ས་མ་ཡི་སྐྲ་ལོ་ཟེར་དེ་ཡ་དེ་རེད། དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་ཡང་དེ་ནས་གནམ་ཡག་པོ་ཡོད་མ་རེད། ཡོད་དེ་ཚོ་ལ་ཅིག་སྤྲང་པོ་དང་དབུལ་པོ་དེ་འདྲ་མང་པོ་ཡོང་ཟེར་དེ་ཡ་ཡང་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་གནམ་ཤ་བའི་གི་རྭ་ཅོ་འདྲ་བ་ཡོད་པ་ཡིན་ན་ད་ཡག་པོ་མེད་ཟེར་གི་ཡོད་རེད། དེ་འདྲ་ཡོད་པ་ཡིན་ན་དེ་ནས་ཡུལ་མི་ཟིན་ནས་དེ་འཁྱམ་འགྲོ་དགོས་ཡ་ད་དེ་འདྲ་ཡོང་ཟེར་གི་ཡོད་རེད། དེ་ཡིན་དུས་གནམ་ཤ་བའི་གི་རྭ་ཅོ་འདྲ་བ་ཡོད་པ་ཡིན་ན། གནམ་དེ་ཡག་པོ་ཡོད་མ་རེད་ཟེར་གི་ཡོད་རེད། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་རང་ཚོ་གི་གནམ་ཟླ་བ་གཟའ་ཡིས་ཟིན་པ་འདྲ་བའི་གི་གནམ་ད་དེ་འདྲ་ཡོད་བསྡད་པ་ཡིན་ན་ད་དེ་ཚོ་གི་གནམ་དེ་ཡག་པོ་ཡོད་མ་རེད་ཟེར་གི་ཡོད་རེད། དེ་ནས་གནམ་རལ་གྲི་འདྲ་བ་དེ་འདྲ་ཡོད་པ་ཡིན་ན་སྐྱེས་དར་མ་གྲི་ལ་འཆི་བའི་གི་དེ་ནས་ས་ཡིན་ཟེར་གི་ཡོད་རེད། གནམ་ཡག་པོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་གྲི་གི་དབྱིབས་འདྲ་པོ་ཅིག་ད་ཁ་ཅིག་ཚོ་ད་ཁོ་འདྲ་མི་རེད་བ། དེ་འདྲ་བྱས་བྱས་ནས་ཡོད་པ་ཡིན་ན་དེ་ཚོ་གི་གནམ་དེ་ངན་པ་དེ་དྲག་རེད། ད་གནམ་ལ་གནམ་གཟིག་ས་ལ་ས་གཟིག་ཟེར་ཡ་ད་བཤད་ཡ་ཡོད་རེད། དེ་ནས་གནམ་ལ་གནམ་གཟིག་འདྲ་བ་ཅིག་ཡིན་པ་ཡིན་ན་ད་གནམ་བུ་མཐིང་འདྲ་བ་ད་ངས་གོང་ནས་བཤད་ཡིན་པ་དེ་འདྲ་ཡིན་པ་ཡིན་ན་གནམ་གནམ་གཟིག་ཆགས་ཀྱི་ཡོད་རེད། དེ་ནས་གནམ་རྒྱལ་པོ་སུམ་ཚོགས་འདྲ་བ་ཡིན་ན་གནམ་གཟིག་རེད། ད་དེ་ལ་གནམ་ཟུར་གསུམ་ལ་གོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་གནམ་གནམ་གཟིག་རེད། དེ་ནས་གནམ་རྒྱ་མཚོ་རླབས་ཀྱིས་གཅོད་པ་ལྟ་བུ་ཡོད་པ་ཡིན་ན་གནམ་གཟིག་རེད། དེ་ཡིན་དུས་རྒྱ་མཚོ་རླབས་ཀྱིས་གཅོད་པའི་གི་གནམ་ཟེར་དེ་ཡ་དེ་ཤར་གྱི་ཕྱོགས་ལ་དཔེ་འགག་དོག་པོ་ཁྲ་བོའི་མི་རིགས། ནུབ་ཀྱི་ཕྱོགས་ལ་དཔེ་ཁོ་གནམ་རྒྱ་ཆེན་པོ་ཕར་ཚིག་རྒྱ་ལེན་དུ་ཡོད་པ་ཡིན་ན་རྒྱ་མཚོ་རླབས་ཀྱིས་གཅོད་པའི་གི་གནམ་ཟེར་དུས་དེ་གནམ་གཟིག་རེད། དེ་གནམ་ཡག་པོ་ཡོད་མ་རེད། དེ་ནས་ཟླ་བ་གཟའ་ཡིས་ཟིན་པའི་འདྲ་བའི་གི་གནམ་ཟེར་ཡ་དེ་གནམ་གཟིག་རེད། དེ་ཡིན་དུས་གང་ལྟར་ནི་གནམ་ལྷ་ང་འདྲ་བ་ལ་དེ་ནས་ཚོགས་བཅད་ནས་ཚོགས་ཧ་ཉག་ཏོ་འདི་འཇོག་དེ་ལ་ཟླ་བ་གཟའ་ཡིས་ཟིན་པའི་གི་གནམ་ཟེར་ཡིན་དུས་དེ་གནམ་གནམ་གཟིག་ཟེར་དེ་ཡ་དེ་ཆགས་འགྲོ་གི་ཡོད་པ་ཡིན་དུས། དེ་ཚོ་ད་ཁ་གི་བཀྲ་ཤིས་མི་ཡོང་ཡག་གི་དེ་ནས་ད་ས་ཆ་ཅིག་ཡིན་པ་ཡིན་དུས་དེ་ནས་དེ་ཁོ་གནམ་དེ་ཡག་པོ་མ་རེད། རྒྱུ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ངས་དེ་ནས་ད་ཞུ་ཡག་དེ་ལ་ལམ་གི་སྐོར་ནས་མ་ཞུ་ཡག་ཡིན། རྒྱུ་དེ་འདྲ་ཅིག་རེད། ད་ལམ་གི་སྐོར་ལ་ག་འདྲ་ཅིག་དགོས་ཤེས་ཡོད་མེད། ད་དེ་གི་སྐོར་ལ་མ་ཅིག་བྱས་ནས་ཞུ་ཡག་དེ་རེད། ད་ལམ་གི་སྐོར་ལ་མ་ཅིག་ཞུས་བཞག་པ་ཡིན་པ་ཡིན་ན། ད་ང་རང་ཚོ་གི་དགོན་པ་ཡིན་ན་རེད། དེ་ནས་ཕྱི་ཧོ་གི་དོན་འགྲུབ་ས་ཡིན་པ་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་ཁོ་ད་ལམ་དེ་ལ་དགེ་མཚན་ཅིག་དང་ཡང་དེ་ལ་སྐྱོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཤར་གྱི་ཕྱོགས་ནས་ཚུར་ལམ་ཡོད་བསྡད་འཇོག་ལྷོ་གི་ཕྱོགས་ནས་ཚུར་ལམ་ཡོད་བསྡད་འཇོག་ད་དེ་འདྲའི་འདྲ་པོ་ཅིག་ཡོད་པ་ཡིན་ན། ལམ་དེ་དཔེ་ཡག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཤར་གྱི་ཕྱོགས་ཀྱི་ལམ་བཅད་ནས་ལམ་ནི་ཆུ་ལ་ཐུག་པ་དེ་སྤྲང་པོ་ཕྱུག་པོ་འགྱུར་བའི་ས་ཟེར་ཡོང་དུས་དེ་ནས་ལམ་དེ་ལ་དཔེ་ཁོ་རྒྱུ་འགྱུར་བ་རྒྱལ་ས། ད་དེ་འདྲའི་གི་ཅིག་ད་ཡག་པོ་ཡོད་ཟེར་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་ཞབས་ནས་ཚུར་འདི་འདྲ་བྱས་ནས་ལམ་ཡོད་པ་ཡིན་ན་ཞབས་ནས་ཡར་ད་གདན་ཁྲི་འདྲ་པོ་ཆགས་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཞབས་ཀྱི་ལམ་དེ་གྲོགས་སྐྱོར་ཟེར་དེ་ཡར་དེ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ཡག་པོ་ཡོད་རེད། དེ་ནས་ད། ལྷོ་གི་ཕྱོགས་ནས་ཚུར། ཤར་གྱི་ཕྱོགས་ནས་ལམ་ཡོད་པ་ཡིན་ན་ད་གཡོན་དང་། དེ་ནས་ཤར་གྱི་ཕྱོགས་ནས་ལམ་རྒྱག་དེ་སྒོ་གི་ནང་ལོགས་ལ་ཚུར་ཟུག་དེ་རྒྱག་ལྷོ་གི་ཕྱོགས་ནས་ལམ་ཡོད། དེ་ནས་དེ་སྒོ་གི་ནང་ལོགས་ལ་ཚུར་ཟུག་དུས་རྒྱག་གང་ལྟར་ནས་ཤར་གྱི་ཕྱོགས་ནས་ཡང་རི་མཐོ་ཆེ་གི་གདོང་ནས་མར་ལམ་ཡོང་དུས་རྒྱག་ལྷོ་གི་ཕྱོགས་ནས་རི་མཐོ་ཆེ་གི་གདོང་གི་བརྒྱུད་ནས་འདི་འདྲ་བྱས་ནས་མར་ལམ་རྒྱག་དུས་རྒྱག་ཡོད་པ་ཡིན་ན། ཡང་དེ་ཁོ་དམུ་ཐག་ལ་བརྩི་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ཚོ་ལ་དམུ་ཐག་ལ་ངོས་འཛིན་དུས་དེ་ནས་དེ་ཚོ་ཡང་ལམ་ཡག་པོ་ཡོད་རེད། དམུ་ཐག་ཡིན་པ་ཡིན་ན་ད་ཁོ་མི་ཡིན་ན་མི་རྒྱུད་ཆད་མི་འགྲོ་ས། དེ་ནས་དགོན་པ་ཡིན་ན་དེ་ནས་ད་བླ་མ་དགེ་བའི་བཤེས་གཉེན་རྒྱུན་མི་འཆད་ཟེར་བ་ད་དེ་འདྲའི་གི་ཅིག་ད་དེ་འདྲའི་བཟང་པོ་ཅིག་རེད་བ། དེ་འདྲའི་ཅིག་རེད། ད་གཉའ་གི་ཕྱོགས་ནས་ལམ་ཡོད་པ་ཡིན་ན་ད་དེ་ཚོ་ཁོ་གཉའ་ནང་ཟེར་ནས་ཡང་ངེས་ཤེས་ཡོད་རེད། དགོན་པ་གི་ཕྱོགས་ལ་ཡིན་ན་རེད། ཁང་པ་གཞན་མིན་གི་ད་གང་ཅི་ཐད་ནས་ཡིན་ན། གཉའ་གི་ཕྱོགས་ལ་ལམ་ཡོད་པ་དེ་ཏོག་ཙམ་ངན་པ་ཡོད་རེད། གང་ཡིན་གང་ལྟར་ནས་དེ་འདྲ་ཅིག་རེད། ད་བྱང་གི་ཕྱོགས་ནས་ལམ་ཡོད་པ་ཡིན་ན་བྱང་དགྲ་ལམ་ཟེར་ནས་ཡང་དེ་ཏོག་ཙམ་སྡུག་ཡོད་རེད། ཡག་པོ་མ་རེད། དེ་ནས་ད་དགྲ་རྒྱ་སྐུ་གསུམ་ཏོག་ཙམ་ཁ་སྡང་པོ་ཡོད་ཟེར་གི་ཡོད་རེད། ནུབ་གི་ཕྱོགས་ནས་ལམ་ཆེན་པོ་ཡོད་པ་ཡིན་ན། དེ་ནས་ཡང་དེ་ལ་ཅིག་ད་ནད་ན་ཚ་དགོང་མོ་ཡོང་ཡག་ད་དེ་འདྲའི་གི་ཅིག་གནོད་པ་ཡོད་ཟེར་གི་ཡོད་རེད། ད་དེ་ལམ་དེ་ཡག་པོ་ཅིག་ཡོང་གི་ཡོད་མ་རེད། དེ་ནས་གཉའ་གི་ཕྱོགས་ནས་ལམ་ཡོད་པ་དེ་སྤྱིར་བཏང་ང་རང་ཚོ་གི་ད་ཨ་ཉོག་རྩིད་པ་འདྲ་པོ་དང་གཞུང་ཞྭ་རྒྱབ་སོང་འཇོག་གི་མི་ད་དེ་འདྲའི་ཡོད་པ་ཡིན་ན་ཅིག་ད་གནོད་པ་བྱེད་དགོས་ཡག་གི་དེ་ནས་གནས་སྟངས་འདྲ་པོ་ཅིག་ཡིན་ན་ད་གཉའ་གི་ཕྱོགས་ནས་ལམ་ཡོད་པ་ཡིན་ན། ཡང་ཁོ་གཉའ་ནང་ཆགས་ཀྱི་ཡོད་རེད། དེ་ལ་ཡང་ཁོ་ངན་གི་ཡོད་མ་རེད། ད་ནམ་རྒྱུན་གྱི་ད་ང་རང་ཚོ་གི་ཅིག་གནོད་པ་དང་དེ་འདྲའི་གང་མི་དགོས་པའི་ས། ད་ང་རང་ཚོ་གི་ནམ་རྒྱུན་གྱི་ཅིག་ས་པ་ཅིག་ཡོད་རེད་བ། དེ་ལ་དེ་ནས་གཉའ་གི་ཕྱོགས་ནས་ལམ་དེ་རྒྱབ་བཞག་པ་ཡིན་ན་འོ་ད་དེ་ཙམ་གྱི་ཡག་པོ་ཡོད་མ་རེད། དེ་ནས་ལམ་མང་པོ་ཅིག་འདི་འདྲ་བྱས་ནས་ཚུར་འདུས་བསྡད་ས་ཅིག་གི་དེ་ནས་ད་ས་ཡོད་པ་ཡིན་ན་དེ་དེ་ནས་ད་སྟག་མོའི་ཟ་ཁ་ལྟ་བུའི་གི་ས་ཟེར་གི་ཡོད་རེད། དེ་ཡང་དེ་ཙམ་གྱི་ལམ་ཡག་པོ་ཅིག་ཆགས་ཀྱི་ཡོད་མ་རེད། འོ་རྒྱུ་དེ་འདྲ་ཅིག་གི་ཐོག་ནས། ཨོ་ཡོང་གི་འདུག་ད་དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་ཅི་ཚོ་གི་རེད། ད་ང་རང་ཚོ་གི་ཅིག་ལམ་གི་ཐོག་ནས་ད་སྤྱི་ཚོགས་ཀྱི་ཐོག་ནས་ཞུས་བཞག་པ་ཅིག་རེད། དེ་ནས་ད་དེ་ནས་མར་ཡོང་དུས་ཙམ་པ་ལ་ད་ང་རང་ཚོ་གི་ཆུ་གི་ཐོག་ནས་མར་ཞུ་ཡ་ཡིན། ད་ཆུ་ཟེར་དེ་ཡ་དེ་ལ་ད་བཟང་ངན་གཉིས་དང་ཕོ་མོ་གཉིས་ད་ཆུ་ལ་དེ་འདྲ་བྱས་ནས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་དང་པོ་དེ་ལ་བཟང་པོའི་གི་ཆུ་ག་རེ་ཡིན་པ་དེ་དང་དེ་ནས་ད་དེ་གི་ཐོག་ལ་ཕོ་ཆུ་མོ་ཆུ་དེ་གི་ཐོག་ལ་མར་ཞུ་ཡ་ཡིན། དེ་ཡིན་དུས་ད་ཕོ་ཆུ་འདྲ་པོ་ཅིག་ལ་དཔེ་ཆ་བཞག་པ་ཡིན་ན་ད། ཨོ་ད་ཆུ་དེ་ལ་ཅིག་ཕོ་ཆུ་འདྲ་པོ་ཅིག་ལ་དཔེ་ཆ་བཞག་པ་ཡིན་ན་དེ་ནས་ད་ང་རང་ཚོ་གི་རྒྱལ་མོ་རྔུལ་ཆུ་གི་ཆུ་འདྲ་པོ་ཅིག་རེད། ད་ཆུ་དྲག་དང་དབའ་ཀློང་དང་སྐྱ་ཚབ་ཆེ་བ་དེ་ནས་མགྱོགས་མྱུར་ནས་འབབ་ཡོད་པ། ཨོ་ད་དེ་འདྲ་གི་རིགས་སུ་གྱུར་པའི་གི་ཆུ་དེ་ད་ཕོ་ཆུ་ལབ་ཡོད་རེད། ད་ཆུ་ལ་ཆེ་ཆུང་ལ་ཁོ་དབྱེ་བ་ཡོད་མ་རེད། གང་ལྟར་ན་ཁོ་ད་ཆུ་དྲག་དང་དབའ་ཀློང་སྐྱ་ཚབ་ཆེ་ན་ཕོ་ཆུ་རེད། ད་ཆུ་དྲག་དང་དབའ་ཀློང་སྐྱ་ཚབ་ཆུང་བྱས་ནས་དེ་ནས་འབབ་དུས་ཡང་ཁོ་དལ་མོ་དང་ལྷོད་མོ་གི་ཐོག་ནས་ད་ཡར་ཀླུང་གཙང་པོ་ནང་བཞིན་འབབ་བསྡད་ཀྱི་ཡོད་ན་ད་ཡར་ཀླུང་གཙང་པོ་དེ་མོ་ཆུ་རེད་བ། རྒྱུ་དེ་འདྲ་ཅིག་རེད། དེ་ཡིན་དུས་ད་ད་ལྟ་དབུས་གཙང་གི་ཕྱོགས་ལ་དེ་ནས་ད་བུད་མེད་དེ་ཚོ་ད་ཁེ་དབང་མཐོན་པོ་ཡོད་ཟེར་ནས་བཤད་ཡག་ཅིག་འདུག་བ། བུད་མེད་དེ་ཚོ་གི་ཏོག་ཙམ་ཅིག་ད་ཆི་ཚོ་གི་རེད། ཁོ་རང་ཚོ་གི་དེ་ནས་ད་ཁེ་དབང་དེ་དར་སྲིད་གི་ས་ཅིག་དབུས་གཙང་གི་ཕྱོགས་དེ་དེ་འདྲ་རེད། ད་ཁ་ཤས་ཀྱི་དེ་བཤད་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོང་གི་འདུག་ཡིན་ན་ད་ས་དཔྱད་རིག་པའི་གི་གཞུང་ལུགས་ཀྱི་ནང་ལོགས་ལ་བལྟས་པ་ཡིན་ན་ཡར་ཀླུང་གཙང་པོ་དེ་མོ་ཆུ་ཡིན་པའི་གི་རྒྱུ་རྐྱེན་ལ་བལྟས་བྱས་ནས་མོ་ཆུ་གི་གསུང་ས་དེ་བུད་མེད་ཀྱི་ཁེ་དབང་དར་སའི་ས་ཅིག་རེད་བ། ཨོ་དེ་ཡིན་དུས་དེ་འདྲ་ཡིན་གྱི་རེད་བསམ་འདུག་ད་ཁམས་ཀྱི་ཕྱོགས་དེ་ད་ང་རང་ཚོ་གི་ཅིག་ད་བུ་དེ་ཚོ་ལ་ཁེ་དབང་དེ་དཔེ་ད་དར་སའི་ས་ཅིག་རེད་བ། དེ་ཡིན་དུས་དེ་ནས་རྒྱལ་མོ་རྔུལ་ཆུ་དེ་ད་ཁོ་འདི་ནས་ད་ཆུ་བསམ་གཏན་གོང་ཟམ་ནས་རྒྱུག་བྱས་ནས་དེ་ནས་ད་ཡར་ཚ་རོང་ནས་ཡར་ད་གང་ལྟར་ནས་ཅིག་ཁམས་ཀྱི་རྒྱུག་ཕྱོགས་དེ་ནས་ཡར་འབབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཁོ་ཕོ་ཆུ་རེད་ཟེར་དུས་དེ་འདྲའི་གི་ད་ས་དཔྱད་རིག་པའི་གི་ཐོག་ནས་བཤད་པ་ཡིན་ན་དེ་འདྲ་ཡིན་ས་རེད་བསམ་ས་ཅིག་ད་ཡོང་གི་འདུག་ད་དེ་ཕོ་ཆུ་མོ་ཆུ་ཟེར་དེ་ཡ་ད་དེ་གི་ཐོག་ནས་དབྱེ་བ་འབྱེད་སྟངས་དེ་རྒྱུ་དེ་འདྲ་ཅིག་རེད། ད་དེ་མ་ཡིན་པ་གི་ཐོག་ནས་ད་ནུབ་ནས་དེ་ནས་ཆུ་རྫོགས་གི་རེད། ད་ཡར་ཤར་ལ་འབབ་དུས་ཉིན་གི་ཆུ་ཅིག་ཡོད་རེད་བ། ད་དེ་ད་འབྲུ་ལེན་ཟེར་གི་ཡོད་རེད། ད་དེའི་དེ་འདྲའི་བབས་དུས་གི་ད་ས་ཆ་ཅིག་ཡོད་པ་ཡིན་ན་དེ་ནས་ད་འབྲུ་བཅུད་ལོ་ཏོག་ད་དཔེ་ཁོ་སྐྱེ་འཕེལ་ཚད་ཞིག་གི་ས་ཡག་པོ་ཡིན་ཟེར་གི་ཡོད་རེད། ད་དེ་ཚོ་གི་ཆུ་ཕར་དེ་བཟང་པོ་རེད། དེ་ནས་ད་ལྷོ་གི་ཕྱོགས་ནས་ཆུ་ཆུང་ཆུང་ཅིག་བབས། ད་དཔེ་ཆ་བཞག་པ་ཡིན་ན་ནུབ་གི་ཕྱོགས་ནས་ཡར་ཆུ་ཅིག་བབས། དེ་གཉིས་འདི་འདྲ་ཅིག་ཚོ་ཐུག་ཡོང་བ་ཡིན་ན་དེ་གཡུང་དྲུང་མ་བུ་འདྲེས་འདྲ་ཟེར་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་མ་ཆུ་བུ་ཆུ་འདྲེས་ཡ་ཟེར་གི་ཡོད་རེད། འོ་ད་དེ་ཚོ་ཡང་ཅིག་ད་མི་ཚུགས། འོ་ད་ག་རེ་ཡིན་ན་ཁོང་འཕུར་རྒྱལ་ཡོང་སྲིད་གི་ད་ས་ཆ་ཡག་པོ་ཅིག་རེད། དེ་ནས་ད་གཡས་ཀྱི་ཕྱོགས་ནས་ཆུ་ཅིག་བབས། གཡོན་གྱི་ཕྱོགས་ནས་འདི་ལུས་བྱས་ནས་ཆུ་ཅིག་བབས་པ་ཡིན་ན། ད་དེ་གཡས་རྒྱལ་པོའི་མཚམས་མཁར་གཡོན་བཙུན་མོའི་གསེར་ཁྱམས་ཟེར་ཡོང་དུས་ཙམ་པ་ལ་ཡང་དེ་ཆུ་དེ་ཡག་པོ་ཆགས་ཀྱི་ཡོད་རེད། འོ་རྒྱུ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་ད་ ང་རང་ཚོ་གི་ཅིག་མདུན་གྱི་ཕྱོགས་ནས་ད་ཆུ་ཚུར་བབས་བསྡད་རྒྱུ་ཡོད་རེད་བ། དེ་འདྲ་བྱས་ནས་ཆུ་ཚུར་མདུན་གྱི་ཕྱོགས་ནས་ཆུ་འདི་འདྲ་བྱས་ནས་ཚུར་བབས་བསྡད་རྒྱུ་མདུན་ཆུ་ཡོད་པ་ཡིན་ན་དེ་ཚོ་ཡག་པོ་རེད། ད་ལྷོ་གི་ཕྱོགས་ལ་ཡོད་པ་ཡིན་ན་ལྷོ་གཡུ་འབྲུག་སྔོན་མོ་ཟེར་བསྡད་ཡ་དེ་བརྩི་གི་ཡོད་རེད། དེ་ནས་ད་ཤར་གྱི་ཕྱོགས་རེད། ལྷོ་ཤར་གྱི་ཕྱོགས་དེ་འདྲའི་ད་མཚོ་དང་དེ་འདྲའི་ཡོད་པ་ཡིན་ན་ད་གསེར་གཞོང་མ་བརྐོས་གོང་འདྲ་ཟེར་བསྡད་ཡ། ནོ། ད་དེ་འདྲའི་བརྩི་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཚོ་གི་ཆུ་དེ་དཔེ་ད་ཡག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ། དེ་ནས་ད་ང་རང་ཚོ་གི་ཆུ་གི་འབབ་སྟངས་དང་ད་དེ་འདྲའི་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་ད་ཆུ་ཚོ་གི་ལྷོ་གི་ཕྱོགས་ལ་སྤང་ཡོད་ས་གི་ནང་ལོགས་ལ་ཡང་ཆུ་རྡོ་བསྡད་རྒྱུ་དེ་འདྲ་ཡོད་པ་ཡིན་ན་སྤང་ཁ་ནང་གི་དབྱིག་གཉེན་དེ་དེ་ནས་ད། བུ་མོ་མཛེས་མ་ཅིག་ཟེར་གྱི་ཡོད་རེད། ཡིན་ན་ད་གྲྭ་པ་དང་དེ་ཚོ་གི་ཡང་ཅིག་སྡོམ་པ་ལ་བལྟས་ཚེ་ཅིག་གཟིགས་མོ་ཡོད་ཟེར་གྱི་ཡོད་རེད། དེ་ཡིན་དུས་གྲྭ་པ་བླ་མ་ད་ང་རང་ཚོ་གི་འདུལ་བ་གི་འདི་ལ་དེ་ཙམ་གྱི་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། དེ་རེད་མ་གཏོགས་སྤྱིར་བཏང་ད་དེ་ཆུ་དེ་ནང་ཡག་པོ་ཅིག་ཆགས་ཀྱི་ཡོད་ཟེར་གྱི་ཡོད་རེད། འོ་རྒྱུ་དེ་འདྲ་ཅིག་ཡོང་འདུག་དེ་ནས་ད་ང་རང་ཚོ་གི་ཆུ་ཚོ་གི་ལྷོ་ནས་ད་བྱང་དུ་བབས་བསྡད་པའི་གི་ཆུ་ཡོད་པ་ཡིན་ན་དེ་ད་གཡང་ཆུ་ཡིན་ཟེར་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་དེའི་ཆུ་དེ་དཔེ་འོ་ཡག་པོ་ཅིག་ཡིན་ཟེར་དེ་འོ་ད་དེ་འདྲ་ཅིག་ལབ་ཀྱི་ཡོད་རེད། དེ་ནས་ནུབ་ནས་ད་ཤར་དུ་བབས་བསྡད་རྒྱུ་གི་ཆུ་ད་ད་ལྟ་གོང་ནས་བཤད་བསྡད་པ་དེ་རེད། འོ་ད་དེ་འདྲ་ཅིག་བབས་བསྡད་པ་ཡིན་ན་དེ་དཔེ་ཡག་པོ་རེད། འོ་རྒྱུ་དེ་འདྲ་ཅིག་རེད། ད་ད་ལྟ་ང་རང་ཚོ་གི་ཅིག་ཆུ་གི་འབབ་ཕྱོགས་ཀྱི་སྐོར་ནས། འོ་ད་བཟང་པོའི་གི་ཕྱོགས་ནས་ད་ང་རང་ཚོ་གི་དེ་ནས་ད་ཤེས་ཚོད་ཀྱི་ཐོག་ནས་རེད་བ། འོ་ད་དེ་དེ་འདྲ་ཅིག་རེད། དེ་ནས་ད་ང་རང་ཚོ་གི་ཆུ་གི་འབབ་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ངན་པའི་གི་ཕྱོགས་ནས་ད་ཤེས་ཚོད་དེ་རེད། དེ་ནས་ཆུ་ངན་པའི་གི་ཕྱོགས་ནས་ཤེས་ཚོད་བྱས་པ་ཡིན་ན་ད་ལྟག་ནས་ཆུ་མགོ་ཡོད་པ་ཡིན་ན་དེ་རྡོ་གི་མི་ཆུ་ཟེར་ཡ་དེ་རེད། འོ་ད་དེ་ཆུ་དེ་ཡག་པོ་ཅིག་མ་རེད། དེ་ནས་ཞབས་ཀྱི་ཕྱོགས་ལ་ཆུ་ཡོད་པ་ཡིན་ན་དེ་བུམ་པ་ཞབས་རྡོལ་ཟེར་བསྡད་ཡ་དེ་ཡིན་དུས་ད་དེ་ཡག་པོ་ཅིག་མ་རེད། འོ་རྒྱུ་དེ་འདྲ་ཅིག་རེད། ད་ལྷོ་ནུབ་ཀྱི་ཕྱོགས་ནས་ཆུ་བབས་བསྡད་པ་ཡིན་ན་དེ་ད་ལྷོ་ནུབ་སྲིན་པོའི་ཁ་ཆུ་ཟེར་བསྡད་ཡ་ཡང་དགྲ་དང་ན་ཚ་འགོ་ས། འོ་དེ་འདྲ་ཅིག་རེད། ད་དེ་ཚོ་གི་ཆུ་དེ་ཡག་པོ་མ་རེད། དེ་ནས་ད་རྡོ་གི་མི་ཆུ་ཟེར་ཡ་དེ་ད་སྡུག་བསྔལ་རྒྱུན་མི་འཆད་པའི་གི་ས། བུམ་པ་ཞབས་རྡོལ་ཡོད་སའི་གི་དེ་ནས་ཆུ་མགོ་དེ་དེ་ནས་རྒྱུ་འགྱུར་བ་རྩ་བ་ཉིད་ནས་ཡར་རྒྱས་མི་ཐུབ་པ་གི་ས། དེ་ནས་དེ་འདྲ་རེད། ད་ཤར་ནས་ནུབ་ལ་བབས་བསྡད་རྒྱུ་གི་དེ་ཆུ་དེ་ཉི་ཟླ་ཆུ་འཁྱེར་གི་ས་ཟེར་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་དེ་ད་མི་དེ་ཚོ་ཁོག་ཚེ་རིང་པོ་མི་བརྟན་ཡ། འོ་རྒྱུ་དེ་འདྲ་ཅིག་རེད། ད་དེ་ཚོ་གི་ཆུ་དེ་ཡག་པོ་མ་རེད། འོ་ད་ཉི་ཟླ་ཆུ་གི་འཁྱེར་བའི་གི་ས་ཟེར་དེ་ཡ། འོ་རྒྱུ་དེ་འདྲ་ཅིག་རེད། འོ་ད་ཉི་ཟླ་ཆུ་གི་འཁྱེར་བའི་གི་ས་དེ་དཔེ་ཧ་ལས་པའི་གི་དེ་ནི་ས་ངན་པ་ཡིན། ས་བཅོས་རྒྱུ་མེད་ཟེར་དེ་ཡ། འོ་ད་དེ་འདྲ་ཅིག་རེད། དེ་མ་ཡིན་པ་གི་ཡང་ཆུ་མིག་ལུང་རོང་ངས་གོང་ནས་བཤད་ཡིན་པ། དེ་ཡིན་དུས་ཐེངས་རེ་འབབ་ཐེངས་རེ་མི་འབབ་ས་ཡང་མཚམས་མཚམས་ལ་ཆུ་རྫོགས་གི་རེད། ད་ས་དེ་ཚོ་ཆེ་ད་བརླན་ཡོད་དེ་ཇོ་ལ་ཆུ་རྩ་བ་ཉིད་ནས་འབབ་རྒྱུ་མེད་དེ་ས། འོ་ད་དེ་ཚོ་ཆུ་མིག་ལུང་རོང་ཟེར་དེ་དུས། འོ་ད་དེ་ཚོ་ཡང་ཁོ་ཆུ་དེ་ཡག་པོ་ཡོད་མ་རེད། འོ་ད་དེ་ཚོ་གི་ཆུ་དེ་གྲི་ཁ་དེ་ཁོ་སྡུག་ཡོད་རེད། དེ་ནས་ད་བྱང་གི་ཕྱོགས་ལ་ཆུ་ཡོད་དེ་ཇོ་དེ་ཚོ་ཡང་ཁོ་ད་དགྲ་དང་ན་ཚ་འོ་ད་དེ་འདྲའི་རྒོད་པོ་ཡིན་ཟེར་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བྱང་གི་ཕྱོགས་ལ་མཚོ་ཆུ་དེ་ཇོ་ཆུ་ཡོད་དེ་ཇོ་ད་གང་ལྟར་ན་དེ་འདྲ་ཡང་ཡག་པོ་མ་ཡིན་ས། འོ་དེ་འདྲ་ཅིག་ད་ཡོང་གི་འདུག་དེ་ཡིན་དུས་དེ་ནས་གང་ལྟར་ན་ད་ཆུ་ཡོད་པ་ཡིན་ན་ད་ལྷོ་དང་ཤར་གང་རུང་ལ་ཆུ་ཡོད་པ་ཡིན་ན་དེ་ལ་ཟམ་པ་རྒྱག་བཞག་པ་ཡིན་ན་གཡུ་འབྲུག་སྐྱེས་པ་སྟ་རེ་སྐྱེས་པ་ཟེར་ན་ཡང་དེའི་ཆུ་དེ་ཡག་པོ་ཅིག་བརྩི་གི་ཡོད་མ་རེད། འོ་རྒྱུ་དེ་འདྲ་ཅིག་རེད། ད་ཆུ་གི་སྐོར་ནས་ད་མར་ཞུས་ཟིན་པ་ཡིན།